ད་རིང་ནོར་བུ་མགྲོན་ཁང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། བཀྲ་ཤིས་ལྷུན་པོ་པཎ་ཆེན་ཨེར་ཏེ་ནི་ཞབས་ཞུའི་ལས་དོན་ལྟེ་གནས་ཁང་གཉིས་ཀྱིས་བོད་བསྒྱུར་དང་པར་སྐྲུན་གནང་བའི་རྒྱལ་སྤྱིའི་བོད་དོན་ཉམས་ཞིབ་པ་དམ་པ་བྲག་དམར་ངག་དབང་ཆོས་འཕེལ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྨྱུག་སྲིང་སྟེ་བོད་ཀྱི་པཎ་ཆེན་རིན་པོ་ཆེ་བཙལ་བ་ཞེས་པའི་འཚོལ་ཞིབ་སྙན་ཐོ་གསར་པ་དེ་གསར་འགོད་པ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་ཁག་གི་མདུན་དུ་འགྲེམས་སྤེལ་གནང་སོང་། པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ད་ཁོ་རང་དྲི་བ་བསྐུར་དགོས་ཡོད་ནའི་རེད། གང་བྱས་ད་རྒྱ་ནག་གཞུང་ལ་བཀར་དགོས་ཡོད་ནའི་རེད། ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་ཡོད་རེད། ཨ་ནི་ཁོ་རང་གིས་ད་འདི་དེབ་འདི་བྲིས་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་ད་སྟབས་མ་ལེགས་པ་ཅིག་ལ་ང་ཚོའི་གི་དེབ་འདི་སྐབས་དེ་དུས་ཟླ་ཉིན་ལོ་འདི་བསྒྱུར་བའི་སྐབས་སུ་ཨ་ནི་སྤྱི་ཟླ་11གི་ནང་ལོགས་ལ་ཁོ་རང་དགོངས་པ་རྫོགས་སོང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་དང་འཚོལ་ཞིབ་ཡིག་ཆའི་སྐོར་གྱི་སྙན་ཐོ་དེ་གཞན་དང་མི་འདྲ་བའི་དམིགས་བསལ་སྙན་ཐོ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་གསལ་ལ། གལ་སྲིད་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ལ་ཉི་མ་གཅིག་ང་ཚོས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལོགས་གཏུག་ཡག་གི་གོ་སྐབས་ཅིག་རག་པ་ར་ཞིག་ཡིན་ན། ད་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་རིགས་དེ་ས་ཆ་གཅིག་ལ་མཉམ་དུ་འཁྱེར་སླེབས་ནས་ཡོད་ར། རྡོག་རྡོག་ཅིག་ལོ་ངོ་20ནང་ལོགས་ལ་ད་པཎ་ཆེན་རིན་པོ་ཆེའི་གནད་དོན་སྒང་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་ག་རེ་ག་རེ་ཆགས་ཡོད་རེད་ཟེར་ན་ནི། འདི་གས་ཚང་མ་རྡོག་རྡོག་ས་ཆ་གཅིག་ལ་འཁྱེར་ཡོང་ཡ་དེ་ད་དེབ་འདི་མ་འདྲ་ཅིག་ཡོད་རེད་བསམ་གྱི་འདུག། གཞན་ཡང་ཁོང་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་སྐོར་ལ་གསུངས་གསལ། བྱ་བྲལ་རིན་པོ་ཆེ་འདི་གར་སོང་ཆ་མེད་ཀྱི་གནད་དོན་གལ་ཆེན་པོ་ཅིག་ཆགས་བཞག། ཨ་ནི་ཁོ་རང་གློད་གྲོལ་བྱེད་ཡས་ཀྱི་ཨ་ནི་ཅིག་ང་ཚོའི་ངོས་ནས་ད་ཤུགས་རྒྱག་ད་ཤུགས་གང་མང་མང་ཅིག་རྒྱག་རོགས་གནང་ལ་འདི་འདྲས་ང་ཚོས་ད་ལྟ་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ཚོགས་པ་ནས་འདི་འདྲས་གསུང་གི་འདུག། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་སྤྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བ་དང་། ཉིན་གཉིས་ཀྱི་རྗེས་སུ་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ནང་མི་ཚང་མ་བཙན་ཁྲིད་བྱས་ཏེ། ད་བར་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཤིག་ཏུ་བསྐྱལ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།